རྒྱལ་ཁབ་དང་མི་རིགས་ཤིག་ཡུན་རིང་འཚོ་གནས་ཐུབ་རྒྱུར། མི་རིགས་དེའི་རིག་གནས་ཁྱད་ཆོས་ཐོན་པའི་ཐོན་རྫས་འདྲ་མིན་བཟོ་སྐྲུན་བྱ་རྒྱུའི་ཐུན་མོང་མ་ཡིན་པའི་ལག་ཤེས་སྲུང་སྐྱོབ་བྱ་རྒྱུ་ནི་མེད་དུ་མི་རུང་བ་ཞིག་དང་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་ལྟར། ཕྱི་ལོ་1959འི་ལོར་བོད་ནང་དུས་འགྱུར་བྱུང་བའི་རྗེས། རྒྱ་གར་བྱང་ཤར་རྡོ་རྗེ་གླིང་ཁུལ་དུ་བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་སྐབས། ངོ་ཤེས་པ་ས་དང་གནམ་ལས་མེད་པའི་གནས་སྟངས་འོག་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཟླ་ལྷ་ལྕམ་དམ་པ་བདེ་སྐྱིད་སྒྲོལ་དཀར་ལགས་ནས་བོད་མི་རིགས་ལ་ཐུགས་བརྩེ་བ་ཆེན་པོས་གཙོ་བོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བའི་ལག་ཤེས་མི་ཉམས་རྒྱུན་འཛིན་དང་བོད་མི་རྣམས་འཚོ་གནས་ཆེད་དུ་རྡོར་གླིང་བོད་མིའི་རང་འཚོ་བཟོ་གྲྭ་དེ་བཞིན་ཕྱི་ལོ་1959འི་ཟླ་བ་10པའི་ཚེས་2ཉིན་གསར་འཛུགས་གནང་པ་ཞིག་རེད་འདུག། སྤྱི་ལོ་1959ལ་བོད་རིགས་མང་པོ་ད་ཆོས་ཐོག་ལ་ཕེབས། རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས། ད་རྡོ་རྗེ་གླིང་རྡོ་རྗེ་གླིང་ལས་ཀ་ཡོད་མ་རེད་པ། ཨ་ནི་ང་ཚོའི་ལྷ་ལྕམ་ཞུ་དམ་པ་དེ་ཁོ་རང་འདི་བསམ་པ་རེད། ད་ཁོ་རང་ལས་ཀ་གཞན་དག་གང་ཡོད་མ་རེད། བོད་པའི་མི་ལ་བོད་རིགས་ཚོ་ལ་ཕན་ཡག་ལ་ཅིག self supporting center ཅིག་བཙུགས་ན་ཡག་པོ་མེད་འགྲོ། རྡོར་གླིང་བོད་མིའི་རང་འཚོ་བཟོ་གྲྭ་དེ་ཐོག་མར་གསར་འཛུགས་གནང་སྐབས་ཁང་མིག་བཞི་ཙམ་དང་ལས་མི་ཁ་ཤས་ཤིག་ལས་མེད་པ་དང་། རིམ་པས་ལས་མི་མང་དུ་ཕྱིན་ནས་ཨར་ལས་ཀྱི་ལས་གཞི་འགོ་འཛུགས་ཀྱིས་སྡོད་ཁང་དང་བོད་ཀྱི་ཐུན་མོང་མ་ཡིན་པའི་ལག་ཤེས་ཤིང་བཟོ་དང་ཤིང་བརྐོས། རུམ་གདན་འཐག་ལས་དང་ལྷམ་བཟོ། དེ་བཞིན་ཚེམ་བཟོ་དང་ལྷ་བྲིས་སོགས་ལས་རིགས་སྣེ་མང་ཡོད་པའི་ལག་ཤེས་བཟོ་གྲྭ་ཚད་ལྡན་ཞིག་ཆགས་ཡོད་པ་རེད། བོད་ནས་སོ་སོ་ག་བ་ལ་འགྲོ་མ་ཤེས་དུས་ཙམ་པ་ར་ཅོན་ཤ་གི་དེ་ཅིག་བཟོ་གྲྭ་ཅིག་བཟོས། མི་གི་ལ་འགྲོ་ཐུབ་པ་ཅིག་བཟོས་ན་ང་ར་བ་ལ། ང་ཚོ་ཕ་མའི་ཐོག་ནས་སོ་སོའི་སྤུ་གུ་ཡིན་ན་སློབ་གྲྭ་ཐོན། ཨ་ནི་ཕ་གི་ལས་ཀ་རག་རག་བར་དུ་ད་ག་རང་ལ་དཀའ་ལས་བརྒྱབ་ནས་བསྡད་རྒྱུ་ཡིན་ལ། བཟོ་གྲྭ་འདི་ནས་བཟོ་སྐྲུན་གནང་པའི་བོད་ཀྱི་ཁྱད་ཆོས་ཐོན་པའི་ཐོན་རྫས་རིགས་ལ་ཕྱི་རྒྱལ་དང་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ཚོས་དགའ་མོས་ཆེན་པོ་གནང་ནས་ཉོ་མཁན་ཡང་མི་ཉུང་བ་ཞིག་ཡོད་པ་རེད། བལ་རང་ཡིན་པ། ལག་པས་བྱེད་ཀྱི་ཡོད་པ། ཚོས་ཤིང་ཚོས་ཡིན་པ། དེ་འདྲ་ཚང་མ་ཅིག་ཡུལ་སྐོར་སྤྲོ་འཆམ་མཐོང་ཡོང་དུས་ད་ནི་ད་ཁོ་ཚོས་ད་ག་རང་ཁ་ཐུག་ལ་མངགས་མཁན་ཁག་ཅིག་ཡོད། ཁག་ཅིག་ཡང་ང་ཚོས་ཁ་བྱང་འཁྱེར་བྱས་ནས་ཚུར་ཨི་མེལ་ཐོག་ནས་མངགས་མཁན་དེ་འདྲ་མང་པོ་ཡོད་རེད། གང་ཟེར་ན་ཁོ་ཚོས་ཀྱི་དམིགས་ཡུལ་འདྲ་པོ་དེ་གཙོ་བོ་དེ་ཁོ་ཚོས་ག་རེ་བརྩི་དགོས་ཟེར་ན། བཟོ་གྲྭའི་གི་མི་དེ་གིས་དཀའ་ལས་བརྒྱབ་ཐུབ་ཀྱི་འདུག་དཀའ་ལས་བརྒྱབ་པ་དེ་ལ་ཁོ་ཚོ་ལ་ཡང་སེམས་ཤུགས་སྤར་ཡ་དོན་དག་ལ་ང་ཚོས་འདི་ནས་བོད་པའི་གི་ཅ་དངོས་དེ་ཉོ་དགོས་འདུག་ཅེས། ང་རང་ཚོ་རེ་གི་འདོད་པ་གཅིག་པོ་མ་རེད། བོད་པ་ཚོ་ལ་ཕན་ཐོགས་འདུག་ཟེར་བྱས་ད་ལྟ་བར་དུ་ད་ཁོང་ཚོས་ཉོ་སྟངས་དེ་སུ་ཉོ་གི་ཡོད་རེད། ཕྱི་ལོ་1990ཡས་མས་སུ་བཟོ་གྲྭའི་ནང་གནས་སྡོད་བྱེད་མཁན་མི་500ནས་600བར་ཡོད་པ་དང་། ད་ལྟའི་ཆར་བཟོ་གྲྭ་དེའི་ནང་བོད་མི་200ཙམ་ལས་ལྷག་མེད་པ་རེད་འདུག། སྔས་མ་ནི་མི་མང་པོ་ཞེ་པོ་རེད། ད་ད་ལྟ་ནི་མི་ཡོད་མ་རེད། གང་ག་གྲོངས་མཁན་གྲོངས་ཚར་བ་རེད། གཞོན་སྐྱེས་ནི་དེ་ལ་ཨ་ནི་ཡར་འཛུལ་མཁན་ཡོད་མ་རེད་ལ། སློབ་གྲྭ་ཐོན་ནས་སོ་སོ་སོའི་ལས་ཀ་ལ་འགྲོ་གི་ཡོད་རེད། ལས་ཀ་དེ་འདྲས་བྱེད་ཡས་ཐུབ་ཀྱི་མ་རེད་ལ། བྱེད་ཀྱི་མ་རེད། ད་རྒན་གོག་ནི་ད་དུ་ལུ་སླེབས་ནས་ལོ་མང་པོ་ཕྱིན་པ་ར། རྒན་གོག་ཆགས། དེ་ནས་གཞོན་གཞོན་ནི་ཕལ་ཆེར་ད་སོ་སོ་ལག་ཤེས་ཤེས་པ་ད་ཕྱི་ལོགས་ལ་འགྲོ་གི་ཡོད་ར། དེ་ཞེ་དྲག་ཅིག་བསྡད་ཀྱི་མི་འདུག་ལ་ལ། ད་ད་ལྟ་ནི་གང་ཡིན་ས་བལྟས་དོ་གང་མཉམ་དུ་གང་མི་ཉུང་དུ་ཉུང་དུ་ཉུང་དུ་མི་རྒན་པ་རྒད་པོ་གྲོངས་ནས་ད་ལྟ་རྒན་གོག་ཁ་ཤས་ནས་ནི་གང་འདྲས་བྱེད་རོགས་བསམ་པ་འདྲ་རེད་འདུག། བཟོ་གྲྭ་དེའི་ནང་རྒན་རྒོན་ཚོའི་ལག་ཤེས་དེ་རྒྱུན་འཛིན་བྱེད་མཁན་མེད་པའི་རྐྱེན་གྱིས་ཉམས་རྒུད་འགྲོ་རྒྱུའི་ཉེན་ཁའི་མཚམས་སུ་གནས་ཡོད་ན་ཡང་། འདས་པའི་མི་ལོ་60ལྷག་གི་རིང་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པའི་འབྲས་བུ་དང་། གཙོ་བོ་ལྷ་ལྕམ་དམ་པ་དེ་ཉིད་ཀྱི་བཀའ་དྲིན་ལ་བརྟེན་ནས་སྡོད་ཁང་དང་ཟླ་ཕོགས། ཐ་ན་སྨན་བཅོས་དང་བུ་ཕྲུག་གི་སློབ་ཡོན་སོགས་ཀྱི་མཐུན་རྐྱེན་ཡང་བཟོ་གྲྭ་རང་ངོས་ནས་འབུལ་ནས། ད་ཆ་ཁོང་ཚོའི་འཚོ་བའི་གནས་སྟངས་འགྲིག་ཐག་ཆོད་ཡོད་པ་རེད་འདུག། ད་ལྟའི་ཆར་རང་འཚོ་བཟོ་གྲྭའི་འཛིན་སྐྱོང་གི་འགན་བཞེས་མཁན་གཙོ་བོ་ནི་ལྷ་ལྕམ་སྐུ་ཞབས་དམ་པ་བདེ་སྐྱིད་སྒྲོལ་དཀར་ལགས་ཀྱི་སྲས་སྟག་འཚེར་བསྟན་འཛིན་མཁས་གྲུབ་ལགས་དང་བསྟན་པ་དོན་གྲུབ་ལགས་རྣམ་གཉིས་དང་འཛིན་སྐྱོང་ཚོགས་མི་བཅས་ཡིན་པ་རེད་འདུག། རྒྱ་གར་བྱང་ཤར་རྡོ་རྗེ་གླིང་ལ་རྟེན་གཞི་བྱས་པའི་བོད་མིའི་རང་འཚོ་བཟོ་གྲྭ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།